རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ལོ་60འི་བོད་པ་བཙན་བྱོལ་བའི་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། འཐུས་ཤོར་དང་ཉམས་མྱོང་། མ་འོངས་པའི་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་བཅས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ཁེ་ན་ཌ་ནས་ཡུན་རིང་གི་བོད་དོན་ལས་འགུལ་བ་ཉི་མ་རྡོ་རྗེ་ལགས་མཉམ་ཞུགས་གནང་གི་ཡོད། ཉི་མ་རྡོ་རྗེ་ལགས། ད་2019འདི་བོད་པ་ཚོ་1959ལོ་རྒྱ་ནག་གི་དབང་སྒྱུར་གྱེན་ལངས་བྱས་ནས་ལོ་60ཐམ་པ་འཁོར་བའི་དུས་ཚོད་འདི་རེད། ད་ལོ་འདས་པའི་ལོ་60གི་བོད་པ་ཚོ་བཙན་བྱོལ་ཕེབས་པའི་རིང་དེ་ད་གྲུབ་འབྲས་རབ་དང་རིམ་པ་མང་པོ་ཅིག་ཡོད་ཀྱི་རེད་དེ། ད་ཁྱེད་རང་གི་ལོ་60དེ་ཕྱི་མིག་ཅིག་བལྟས་པ་ན་བོད་པ་བཙན་བྱོལ་བའི་གཟེངས་སུ་ཐོན་པའི་ཅིག་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་དགོངས་ཀྱི་འདུག་ད་ཆེ་ཤོས་དེ་འཛམ་བུ་གླིང་གི་སྤྱི་གི་མི་མང་དང་རྒྱལ་ཁབ་ཚོས་གང་ག་བོད་ཀྱི་གནས་སྟངས་དང་གནས་ཚུལ་དེའི་སྐོར་ལ་མ་བརྗེད་ཅིག་དང་། དེའི་གི་དོན་ཐོག་ཅིག་གི་དོ་སྣང་ཡོང་དགོས་ཡ་ཅིག་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་གུང་བསྟན་འཛིན་རྣམ་རྒྱལ་ལགས་ཁྱེད་རང་རང་ལ་མཚོན་པ་ཡིན་ན་ད་ཅིག་ད་ཧ་ལམ་59གི་དཔེ་དེ་དེ་ནས་ཅིག་ད་ལྟ་བར་དུ་ད་རྒྱལ་སྤྱིའི་ཐོག་གི་བོད་དོན་འཐབ་རྩོད་ཀྱི་ལས་འགུལ་རབ་དང་རིམ་པ་ཡིན་ན་རེད། ཅིག་ད་གང་ལྟར་འདི་འགྱུར་ལྡོག་ཆ་ཚང་ཅིག་གཟིགས་ཡོད་རེད་བསམ་གྱི་འདུག་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བོད་པ་བཙན་བྱོལ་ལོ་60དཔེ་དེ་གྲུབ་འབྲས་ཆེ་ཤོས་དེ་ག་རེ་རེད་དགོངས་ཀྱི་འདུག་དེ་ནས་ཅིག་བོད་པ་ཚོ་ལོ་60ཐམ་པ་ཅིག་འདི་འདྲ་ཟེར་གནས་ཐུབ་ཀྱི་རེད་བསམ་མེད། ཅིག་རྒྱ་ནག་གཞུང་ཡིན་ན་རེད། བོད་པ་ཡིན་ན་རེད། ཅིག་རྒྱལ་སྤྱིའི་སྤྱི་ཚོགས་ཡིན་ན་རེད། ཅིག་ཐོག་མ་ཅིག་ཚོད་དཔག་ག་འདྲ་རེ་ཅིག་བྱས་ཡོད་རེད། ད་སྤྱིར་བཏང་སྤྱི་ཡོངས་ཅན་ཞུས་པ་ཡིན་ན། ལོ་60འི་ནང་ལ་བཙན་བྱོལ་ནང་ལ་ཕེབས་པའི་བོད་མི་ཚོ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་དཀའ་ལས་བརྒྱབ་བྱས་གྲུབ་འབྲས་ཆེན་པོ་ཐོན་པ་རེད་བསམ་གྱི་འདུག་དེ་ག་འདྲ་ཟེར་ཞུས་པ་ཡིན་ན། 1959ལོ་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས། འདིའི་གཞུག་ལ་བོད་མི་ཚོ་ད་སྟོང་ཕྲག་མང་པོ་མར་བཙན་བྱོལ་སླེབས་དུས། ཕྱི་རྒྱལ་གྱི་རྒྱལ་ཁབ་སུ་གཅིག་གིས་དངོས་སུ་ད་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ཅིག་འཛམ་བུ་གླིང་གིས་ད་བོད་རྒྱབ་སྐྱོར་བྱེད་ཀྱི་རེད། བོད་རང་དབང་རང་བཙན་བསྐྱར་གསོ་བྱེད་ཀྱི་རེད་ཟེར་ཡག་གི་བོད་པའི་རེ་བ་དེ་ཧ་གོ་སྒྲུབ་ཤེས་ཡག་ཡོད་མ་རེད། དེ་འདྲ་ཡིན་ཙང་འདིའི་ཆབ་སྲིད་ཀྱི་གནད་དོན་སྐབས་ལ་ཨ་ནི། ཕྱི་རྒྱལ་གྱི་ཡང་ཆོས་ཚོགས་ཁག་རེད། རོགས་ཚོགས་ཁག་རེད། འདི་འདྲའི་མང་པོ་སྐྱབས་བཅོལ་ཚོ་རོགས་པ་བྱེད་དུས་ཐོག་མ་ཁོང་ཚོས་ག་རེ་ཟེར་བ་རེད་ཟེར་ན། ད་རིམ་པས་རིམ་པས་རྒྱ་གར་བལ་ཡུལ་ཡིན་ནའི་རེད། ག་པར་ཡོད་བོད་པ་ཚོ་ད་སྤྱི་མཚུངས་བྱས་བྱས་ད་འཚོ་བ་སྐྱེལ་ན་ཨ་ནི་ཁྲ་ལ་ཕྲན་བུའི་གནས་སྟངས་ཡག་པོ་ཆགས་ཀྱི་རེད། མ་གཞི་ད་བོད་པ་གཅིག་པོ་ཅིག་ས་ཁུལ་རུ་ཅིག་ནང་ཡར་རྒྱས་འགྲོ་ཡ་ཁག་པོ་ཞེ་དྲག་རེད་ཟེར་བཤད་ཀྱི་ཡོད་རེད། ད་ག་ནང་བཞིན་དཔེར་ན། བོད་པ་ལོ་གཞོན་པ་ཚོས་མང་པོ་དཔེར་ན་རྡ་རམ་ས་ལ་དང་གཞུང་གི་ཆ་ལས་ཀ་དུ་བ་ལ་འགྲོ་མཁན་ཡོད་མ་རེད། ག་རེ་བྱས་ཟེར་ན་བོད་པ་ནང་ཁུལ་ཚོས་ད་གྲོང་ང་ཚོ་ད་ཚོང་རྒྱག་པ་བལ་ཡུལ་འགྲོ་རེད། དེ་དུས་ད་འབྲུག་ཡུལ་ཡག་པོ་ཡོད་རེད། ཨ་ནི་ཐུབ་ན་སུའུ་ཙེར་ལན་འགྲོ་རེད་ཟེར་ཡ་འདི་འདྲས་ཀྱི་སྐད་ཆ་ཡོད་རེད། མ་གཞི་སྤྱི་པའི་སྒྲིག་འཛུགས་ནང་བསྡད་ནས་ཅིག་གྲུབ་འབྲས་ཐོན་གྱི་རེད་བསམ་པ་ད་ཕྱི་ནང་གཉིས་ཆར་ཡོད་མ་རེད། དེ་འདྲས་ཡིན་ཙང་འདི་གས་ལ་གཟིགས་པ་ཡིན་ན་འདས་པའི་ལོ་60རིང་ལ། བོད་པ་ཚོ་སྤྱི་པའི་ང་ཚོའི་སྤྱི་ཚོགས་བྱས་བྱས་ད་ཁ་ཐོར་རེད་དེ། བོད་པའི་སྤྱི་ཚོགས་དང་སློབ་གྲྭ་དང་དགོན་པ་དང་དཔེ་གནས་ཐུབ་པ། གནས་ཐུབ་པའི་མ་ཚད་ག་ལ་གང་འཚམ་ད་ཚད་མཐོ་པོ་ཅིག་སླེབས་ཐུབ་པ་འདི་ད་ངས་ལ་ཆབ་སྲིད་སྐད་ཆ་བཤད་མི་དགོས། གནས་ཐུབ་པ་ད་ག་གཅིག་པོ་ཨ་ནི་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་རེད་ཟེར། ཉི་མ་རྡོ་རྗེ་ལགས། ད་ལྟ་གོང་བསྟན་འཛིན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ལོ་60འི་རིང་དེ་ཅིག་བོད་པ་ཚོ་གནས་ཐུབ་ཡག་གི་དེ་རྒྱུ་རྐྱེན་འདྲ་མ་སོང་ན་ནུས་ཤུགས་འདྲ་མ་སོང་ན་དེ་ད་མང་པོ་ཅིག་ཡོད་པའི་ནང་གི་གཙོ་ཆེ་དེ་ཁྱེད་རང་གི་བལྟས་ན་རྒྱུ་རྐྱེན་དེ་ག་རེ་རེད་དགོངས་ཀྱི་འདུག་ད་གལ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་མཚན་སྙན་གྲགས་དེ་སྤྱི་དང་འཛམ་གླིང་འདི་ད་ང་ཚོ་རྩ་ཆེ་ཤོས་དང་ཕན་ཐོགས་ཤོས་རེད་དེ་ཡིན་པ་ཆེ་རུང་། ད་འདི་ནས་རང་སླེབས་བསྡད་ཀྱི་བསམ་གྱི་འདུག་མང་ཆེ་འགྲོ་སྟངས་འབྱོར་བ་ད་དུས་ཚོད་ཀྱི་འགྱུར་བ་ཐོན་སྟངས་འདིར་ད་ལྟ་ངས་འདི་ཞུས་ན་བསམ་བྱུང་། དཔེར་ན་60་རེ་གྲངས་དུ་བ་དང་པོ་ཡིན་དུས་ཙམ་པ་མང་ཆེ་རོགས་ཚོགས་ཀྱི་ཚོགས་པར་རྒྱབ་སྐྱོར་བྱས་ཏེ་དེ་བྱས། 70འི་གཡས་གཡོན་དུ་བ་ལས་ཡིན་ནའི་རེད། ད་ཅིག་ང་ཚོ་ཡང་ཕར་ཚུར་འདིའི་སྐབས་ལ་གཞི་ནས་ད་ཕྱིའི་རྒྱལ་ཁབ་ཕར་ཚུར་ཅིག་ཁྱབ་ཆབ་སྲིད་ཀྱི་རྒྱབ་སྐྱོར་ལེན་ཡས་ཀྱི་མི་མང་གི་གང་ལྟར་དངོས་གནས་ལེན་ཡས་ཀྱི་དེ་འདྲའི་འགོ་ཚུགས་རེ་བྱས། ད་གཙོ་ཆེ་དེ་80་གྱ་གྲངས་ནས་ཆེ་ཞིག་ཆ་བཞག་བསམ་འདུག་ངས་ཅིག་འགྲོ་སྟངས་འབྱོར་བ་ཅིག་ཆ་ཡས་དེ། ངས་འདུག་ལྟ་བསྡད་དུས་ཙམ་པ་ད་ལྟ་86ལོ་གི་87ལོ་དམིགས་བསལ་ད་ལྟ་བོད་ནང་ལོགས་ལ་སྐད་འབོད་ད་ཆེད་དུ་59གཞུག་ལ་ཡང་བསྐྱར་བརྒྱབ་པའི་སྐབས་དེ་ནས་འདིའི་གི་ཅིག་གི་ད་ཡང་བསྐྱར་ཅིག་འགོ་བཙུགས་ཡས་རེ་ཅིག་ཆགས་སོང་། དེ་ནས་འགྱུར་བ་ཆེ་ཤོས་དེ་ག་རེ་ཐེབས་ཡོད་ཟེར་ན། དེའི་སྐབས་དེ་ནས་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་མང་པོ་ཅིག་འགོ་བཙུགས་ཡས་ཅིག་དེ་ནས་ཆགས་རེད་བ། དེ་གཅིག་པོ་མིན་པ་བྱས་འདུག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ད་ཅིག་ཡང་ཅིག་གི་ནམ་རྒྱུན་གཙུག་ཏུ་ལས་བྱེད་ཉར་བྱས་བྱས་ཏེ། དེའི་སྔོན་ལ་དཔེར་ན་77ལོ་དེ་བ་ཡིན་པ་ཡོད། ད་ལྟ་ཨ་རི་ལ་US Tibet Committee ཟེར་ཅིག་བཙུགས་ཡོད་རེད། འདི་མིན་པའི་གི་ད་ལྟ་དབྱིན་ཇིའི་ལུང་པ་དེ་བ་Tibet Relief དང་དེ་ཚོ་རོགས་ཚོགས་དང་ཡང་ཆབ་སྲིད་དོན་དག་ལས་ཅིག་བཤད་བཤད་དེ་མ་གཏོགས་ཅིག་གི་དམིགས་བསལ་གྱི་ཆབ་སྲིད་དང་དེ་འདྲའི་གི་མི་མང་ནས་རོགས་ཚོགས་དེ་འདྲའི་རོགས་པ་ལེན་ཡས་དང་ཁྱབ་བསྒྲགས་བྱས་ཏེ་དཀོན་པོ་ཆགས་བྱས། གང་ལྟར་87ནས་ཡང་འདུག་སེ་བྱས་ནས་གང་ལྟར་ལས་བྱེད་ཉར་ཅིག་འགོ་བཙུགས་ཡས་དེ་ཆགས་བྱས། དེ་ནས་བྱས་ནས་ནི་འབར་ཆེན་པོ་ཞིག་ཆགས་འདུག་བསམ་འདུག་ར། 90 གྲངས་ད་ཆེ་ཤོས་བཟོ་རེད་དེ་ཆགས། དེ་ནས་ད་ལྟ་89ལོ་སྐུ་མདུན་ད་ལྟ་ཞི་བདེའི་གཟེངས་རྟགས་དེ་Nobel Peace Prize དེ་བྱས། Peace Prize བྱུང་། 90 གྲངས་ལ་ད་ང་ཚོའི་གི་མ་སོང་ད་ཆེ་ཤོས་རེད་དེ། སྐད་གྲགས་ཆེ་ཤོས་ཡོངས་གྲགས་དང་དེ་ཆེ་ཤོས་རེད་ཆགས་རེད་ཆགས་བསམ་འདུག་འདི་འདྲ་བཞིན་ད་ག་ད་དུས་ཚོད་རྒྱུན་རིང་པོ་ཅིག་ནང་ང་ཚོའི་གི་ནས་ད་ཡག་ཤོས་ཟེར་བ་འདི་སྔོན་མ་ངས་མང་པོ་ལབ་ཀྱི་བྱུང་། དེ་སྐབས་དེ་ཅིག་གི་རོགས་པ་ལེན་དང་མི་གི་སྙིང་རྗེ་བྱེད་བྱེད་ག་ད་སྙིང་རྗེ་དེ་རེད། ག་ད་རྒྱབ་སྐྱོར་བྱེད་དེ་མང་པོ་ཅིག་ང་ཚོའི་གི་འགྲོ་ཐུབ་ཡས་དེ་ང་ཚོ་འཇོན་པོ་ཞེ་དྲག་བྱས་ཡག་པོ་ཞེ་དྲག་ཡོང་ཐུབ་སོང་། དེ་ཡིན་ན་ཡང་ཅིག་ཁོང་ཚོ་དེ་ལ་ག་རེ་བྱེད་དགོས་ཡོད་མེད་དང་ལག་ལེན་བསྟར་ཡས་དེ་ལ་ཏོག་ཙམ་ཁག་པོ་ཆགས་བསྡད་བྱས་འདི་བྱས། ད་ཉི་མ་རྡོ་རྗེ་ལགས་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་1980གི་གྲངས་ནས་ཅིག་བོད་དོན་གྱི་ལས་འགུལ་དེ་ཅིག་ལས་རིགས་འདྲ་མི་འདྲ་རྦད་དེ་ཞུགས་ནས་རྦད་དེ་འགོ་བཙུགས་མཁན་དེ་འདྲ་ར་ཅིག་རེད། ཅིག་རྒྱབ་སྐྱོར་བ་དེ་འདྲ་གི་ཐོག་ཡིན་ན་ཁྱེད་རང་གིས་ཅིག་ཕྱག་ལས་དེ་འདྲ་གནང་ཡོད་རེད། ད་འཛམ་གླིང་འདི་རྒྱབ་སྐྱོར་བ་ཟེར་ན་བོད་པ་གཅིག་པོ་མ་རེད་བ། ཡིན་ན་ད་ཅིག་བོད་པ་ཅིག་གཞན་དང་མ་འདྲ་བའི་རྒྱལ་སྤྱིའི་ཐོག་ནས་ཅིག་རྒྱབ་སྐྱོར་བྱེད་ཡ། གཞན་དང་མ་འདྲ་བའི་ཅིག་དོ་སྣང་བྱེད་ཡ་འདི་ཚོ་ཅིག་རྒྱུ་རྐྱེན་ཁྱེད་རང་གིས་བལྟས་ན་ཅིག་རྒྱབ་སྐྱོར་བ་གཞན་པ་མེད་པ་དེ་བོད་པ་ག་རེ་འདུག་བསམ་གྱི་འདུག་ཅིག་རྒྱབ་སྐྱོར་འདི་འདྲ་ཐོབ་ཡ་དེ་བོད་པ་ལ་དམིགས་བསལ་གྱི་ཅིག་ད་ཆ་རྐྱེན་འདྲ་མ་སོང་ག་རེ་འདུག་དགོངས་ཀྱི་འདུག་ད་དེའི་སྐབས་དེ་ལ་འདིར་བ་ང་ད་ལྟ་འགོ་བཙུགས་པའི་སྐབས་དེ་ད་ལྟ་ལ་ད་ལྟ་ཨ་རིའི་དོན་གཅོད་ཡིན་པའི་སྐབས་དེར་86ལོ་ང་སློབ་གྲྭ་གི་ཡུ་ནི་ཝར་སི་ཊི་ནས་ལོ་གཅིག་གུང་སེང་ལེན་གྱི་ཕ་གིར་དང་བླངས་བྱས་ར་བྱས། དེ་ནས་དེ་ལ་ལྷན་རྒྱས་མཉམ་དུ་ཕ་གིར་ཕར་ཚུར་ཕྱག་ལས་གནང་དུ་ཅིག་གི་མཐོང་བྱས། དེ་ནས་ཅིག་ཤེས་སྦྱང་སྟངས་དང་ཨ་ནི་སྐུ་ལས་སྐྱོན་སྟངས་འབྱོར་བ། དེའི་སྐབས་དེ་བ་ལ་ཡིན་པ་ཡིན་ན་དཔེར་ན། 86ལོ་ལ་རེད། ད་ལྟ་འདི་བཀྲས་མཐོང་ལགས་དེ་ད་ལྟ་ཕ་གིའི་དོན་གཅོད་ཡིན་པའི་སྐབས་དེ། སོག་པོ། ཤར་ཏུར་ཀི་སི་ཐན། དེ་འདྲ་Allied Committees དེ་འདྲ་ཚོགས་པ་དེ་བཙུགས་བྱས་གང་ལྟར་ཕར་ཚུར་འབྲེལ་བ་གནང་ཡར་ཞོར་དེ་ཚོ་འགོ་བཙུགས་བྱས་གནང་བྱས་དེ་འདྲ་ཞིག་བྱུང་བསྡད་ཡོད་རེད། ད་དེ་ནས་གཞུག་གུ་ཁྱབ་བསྒྲགས་ཡོང་ཡས་དེ་མང་ཆེ་ཤོས་དེ་ང་ཚོའི་མང་འདིར་བ་དང་ང་རང་ཚོ་བཤད་འདི་དང་ཁྱབ་བསྒྲགས་བྱེད་མཁན་དང་བཤད་ག་འགྲོ་མཁན་མང་ཆེ་དངོས་སུ་ཡང་ན་ང་རང་ཚོའི་བོད་རིགས་ཡིན་པའི་གི་ཉམས་མྱོང་དེ་བྱས། དེ་མིན་པ་ཡིན་ན་བོད་ནང་འགྲོ་མྱོང་བྱས་དེའི་སྐབས་དེ་མཐོང་བའི་དེ་བྱེད་དུས། བོད་དོན་སྐོར་ལ་བཤད་པའི་སྐབས་དེ་ལ་ཁོ་ཡིད་ཆེས་ལྡན་པ་དང་ཅིག་གི་འདི་འདྲ་ཅིག་ཆགས་ཏེ་སླེབས་འདུག་བསམ་འདུག་དེའི་གཞན་དག་ཡིན་ན་དེར་དཔེར་ན་86ལོ་ལ་ང་ད་ལྟ་ཨ་རིའི་དོན་གཅོད་དོན་ལས་དེ་དང་བླངས་བྱེད་པའི་སྐབས་དེ་ལ་ཨ་རིའི་ནང་ལོགས་ལ་ཡིན་ན་བོད་རིགས་240མ་ཞིག་མི་འདུག་ཨ་རི་ཡོངས་ལ་རེད་འདུག་ད་ང་གྲངས་ཀ་ཅིག་རྩིས་བྱས་འདི་བྱས་པ་རེད། ཁེ་ན་ཌ་ལ་360མ་ཞིག་ཡོད་མ་རེད། ཡུ་རོབ་ལ་ཕལ་ཆེར་2000ཙམ་ཞིག་ཡོད་མ་རེད། བོད་རིགས་རང་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་ཕྱི་རྒྱལ་རྒྱབ་སྐྱོར་དང་དེ་འདྲ་ལེན་བྱས། ད་90གོ་གྲངས་ལ་ང་ཚོའི་གི་ད་ལྟ་དམིགས་བསལ་དྲ་རྒྱ་འགོ་བཙུགས་པའི་ནས་བྱས་ནས། ད་ལྟ་གུ་གལ་ཟེར་ཡས་དེ་ཚོ་སྐབས་དེ་ཚོ་98དུ་བ་མ་ཞིག་ཆགས་མྱོང་ཡོད་མ་རེད། ཝེབ་སའིཊ་ཟེར་དེ་ཚོ་90གོ་གྲངས་མ་ཞིག་ཡོད་མ་རེད། དེའི་སྔོན་ནས་91 92ནས་ང་ཚོའི་དྲ་རྒྱའི་ནང་ལོགས་ལ་བོད་དོན་སྐོར་གསར་འགྱུར་དང་དེ་ཚོ་ཁྱབ་བསྒྲགས་བྱེད་ཡས་འགོ་བཙུགས་བྱས། འདིའི་གི་དྲ་རྒྱ་བེད་སྤྱོད་བཏང་བྱས་སྐད་འབོད་དང་ང་ཚོ་རྒྱ་མིའི་གི་ད་དཔེར་ན་འགོ་ཁྲིད་དང་། ཚོང་འབྲེལ་དང་དེའི་སྐབས་དེ་ལ་ད་མང་ཆེ་རིག་གཞུང་དང་དེ་འདྲའི་ད་གཞས་འཁྲབ་ཁག་དེ་འདྲའི་སྐད་བཏང་གོ། དེ་འདྲ་ཡིན་པའི་སྐབས་དུ་ང་ཚོས་གང་ག་ཕར་ཚུར་གྲ་སྒྲིག་བྱེད་ཐུབ་ཡས་དེ་ལས་སླ་པོ་ཞེ་པོ་བྱས། ད་ལྟར་དྲ་རྒྱ་ཊེག་ནོ་ལོ་ཇི་གང་ལྟར་བེད་སྤྱོད་བཏང་ཡས་དེ་ང་ཚོའི་གི་བོད་དོན་གྱི་དེ་སྒང་ལ་ཕལ་ཆེར་འཛམ་བུ་གླིང་གི་གཞན་དག་ལས་ལྷག་ང་ཚོས་ཕལ་ཆེར་འདི་བྱས་ཡོད་རེད། འགོ་བཙུགས་མཁན་དང་པོ་དེ་བ་ལ་རེད་བ། རྒྱ་གར་རྒྱལ་ཁབ་ནང་ལོགས་ལ་དཔེར་ན་ཨིན་ཊར་ནེཊ་གི་སེ་ཊི་ལའིཊ་རྐང་60མ་ཞིག་མེད་པའི་སྐབས་དེ་ལ་ང་ཚོའི་ད་ལྟ་རྡ་རམ་ས་ལ་ལ་དཔེར་ན་གཅིག་ཡོད་རེད། སེ་ཊི་ལའིཊ་དེ་གཅིག་ཡོད་རེད། ཨིན་ཊར་ནེཊ་ལ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་སྲིད་བློན་དང་དེ་ཚོ་ལ་ཨིན་ཊར་ནེཊ་གི་ཨེ་ཌི་རེ་སི་དང་ཁ་བྱང་མེད་པའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕ་གི་ལ་ཨི་མེལ་ཨེ་ཌི་རེ་སི་དེ་ཡོད་རེད་བ། དེ་ཚོ་གཟིགས་གནང་དང་། དེ་ནས་97ལོ་ལ་རེད། Tibet Freedom Movement ད་ལྟ་Tibetan Freedom Concert བྱེད་པའི་སྐབས་དེ་ལ། བོད་པའི་གི་Tibetan Freedom Concert དེ་ཕལ་ཆེར་ཨིན་ཊར་ནེཊ་ནང་ལ་ཡོངས་གྲགས་ནང་ལ་ལའིབ་སི་ཊི་རིམ་ད་ལྟ་ང་ཚོས་བྱས་པ་ནང་བཞིན་དེ་ཚོ་ཐེངས་དང་པོ་འདྲ་བོ་ཆགས་ཡོད་རེད། དེ་བྱེད་དུས་བོད་དོན་གྱི་གནས་ཚུལ་དེ་འདིའི་སྐབས་དེ་ང་ཚོས་གི་འཕྲུལ་ཆས་བེད་སྤྱོད་བཏང་ཞིང་། འཕྲུལ་ཆས་གསར་པ་ཡོང་གི་ཡོང་གི་སྐབས་བེད་སྤྱོད་བཏང་ཞིང་། འདི་ང་ལས་ཀ་བྱེད་མཁན་ཚོ་མང་པོ་མེད་ཡིན་ནའི་ཉུང་ཉུང་ཅིག་ཡིན་ནའི་ཁོ་ཕར་ཚུར་འཆམ་པོ་བྱས། ཨ་ནི་གང་ག་འགྲིག་པོ་བྱས་དེ་འདྲ་བྱས་ནས་སྐད་གྲགས་ཆགས་ཡ་དེ་འདྲ་ཆགས་བཞག་བསམ་འདུག་དེ་སྐབས་དེ་ལ་བ། ད་དེ་ནས་དགོངས་དག་ད་ལྟ་ཅིག་ཉི་མ་རྡོ་རྗེ་ལགས་བཀའ་མོལ་དེ་ཉན་པ་ཡིན་ན་ཅིག་རྒྱལ་སྤྱིའི་ཐོག་ནས་རྦད་དེ་ཅིག་རིམ་པས་རིམ་པས་རྦད་དེ་ཅིག་རྒྱབ་སྐྱོར་སྤྲད་དེ་རྦད་དེ་ཤུགས་ཆེ་འགྲོ་འདུག་ད་ལྟ་གསལ་བོ་ཅིག་བྱུང་སོང་བསམ་གྱི་འདུག་ཡིན་ན་ད་ད་གིན་ཁྱེད་རང་གོང་དེ་ཅིག་རྒྱལ་སྤྱིའི་ཐོག་ནས་སྲིད་གཞུང་ཁག་གི་རྦད་དེ་ཅིག་རྒྱབ་སྐྱོར་དེ་འདྲ་མང་པོ་མེད་པ་ཡིན་ན་མང་པོ་ཡོད་མ་རེད་གསུངས་སོང་། ཡིན་ན་ད་ང་ཚོ་བལྟས་ཡོང་ན་ཅིག་55་གྲངས་འདུག་བ་60་རེ་གྲངས་འདུག་བ་ཅིག་བོད་དོན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ཅིག་གླེང་ཐུབ་ཡ། དེ་འདྲ་ཡང་ཅིག་བྱུང་འདུག་བསམ་གྱི་འདུག་ཡིན་ན་ད་དེ་ནས་སྲིད་གཞུང་ཁག་གི་རྒྱབ་སྐྱོར་དེ་རིམ་པས་རིམ་པས་ཅིག་མི་མང་གི་རྒྱབ་སྐྱོར་གྱི་ངོ་བོ་དེ་འགྱུར་དང་དེ་ཚོ་ཅིག་ད་འཕེལ་རིམ་དེ་ཁྱེད་རང་གི་བལྟས་ན་ཅིག་འགྱུར་ལྡོག་དེ་ག་འདྲ་རེད། རྒྱུ་རྐྱེན་གང་ལ་བརྟེན་ནས་བྱུང་སོང་དགོངས་འདུག་ད་དེ་འདི་རེད་བསམ་གྱི་འདུག་59་རྗེས་ལ་ད་ལྟ་གོང་དུ་ཞུས་ནང་བཞིན་སྲིད་གཞུང་མང་པོས་ད་བོད་ཀྱི་གནད་དོན་འདི་རྙོག་དྲ་ཆེ་དྲགས་ནས་ལག་པ་འཆང་མ་ཐུབ་པ། རྒྱབ་སྐྱོར་བྱེད་མ་ཐུབ་པ། ད་ག་ནང་བཞིན་60་རེ་གྲངས་དུ་བ་སླེབས་དུས་དེའི་སྔོན་གྱི་ཨ་རི་གཞུང་གི་རྒྱབ་སྐྱོར། དཔེར་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱབ་སྐྱོར། ད་ག་ནང་བཞིན་འཇར་མན་ལ་རྒྱབ་སྐྱོར་ཡོད་པའི་གནད་དོན་དེ་མཚམས་བཞག་བྱས་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་གསར་རུ་ཕྱིན། དེ་བྱེད་དུས་དངོས་གནས་བྱས་ན་ད་བོད་པའི་གནས་ཚུལ་དེ་སྡུག་རུ་སྡུག་རུ་ཕྱིན་པའི་སྐབས་དེ། རིམ་པས་ད་བསྐྱར་གསོ་བྱུང་བ་དེ་ག་འདྲས་བྱུང་བ་རེད་ཟེར་ན། གཙོ་བོ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན། དེ་ནས་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་ཞབས་ཕྱི་ཞུ་མཁན་ད་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་གཞུང་། ཨ་ནི་སྒེར་གྱི་ཚོགས་པ་ཁག་དེ་ནས་ལས་འགུལ་བྱེད་མཁན་མི་ཉུང་ཤས་ཅིག་གིས་ད་ཕྱི་རྒྱལ་མི་ལ་འབྲེལ་བ་བྱེད། ཅིག་ཆོས་ཚོགས་དང་སྐྱོབ་གསོའི་ཚོགས་པ་ལ་འབྲེལ་བ་བྱེད། གསར་འགོད་པ་ལ་འབྲེལ་བ་བྱེད། རིམ་པས་རིམ་པས་བྱས་བྱས། བོད་ལ་འཛམ་བུ་གླིང་གི་དོ་སྣང་ཡོང་ཡག་གི་རྒྱབ་སྐྱོར་གྱི་གཞི་རྟེན་དེ་བཏིངས་པ་རེད་བསམ་གྱི་འདུག་ཁོ་འདི་མི་གཅིག་གིས་བྱས་པ་རེད་ཟེར་ལབ་ཡག་མ་རེད། མི་མང་པོ་གཅིག་གིས་བྱས་པའི་གྲུབ་འབྲས་རེད། ཁོ་ཡ་མཚན་ཤོས་དེ་ག་རེ་རེད་ཟེར་ན། རྒྱལ་སྤྱིའི་ཐོག་ལ་འདི་འདྲའི་གྲུབ་འབྲས་བྱུང་དུས། འགྱུར་བ་བཏང་ཐུབ་དུས་ད་བྱུང་མེད་ན་སྒྲིག་འཛུགས་ཞེ་པོ་ཅིག་ནུས་པ་ཆེན་པོ་དགོས་རེད། སྒྲིག་འཛུགས་དེ་དཔལ་འབྱོར་གྱི་ནུས་པ་དགོས་རེད། ཤེས་ཚད་ཀྱི་གནས་ཚད་དགོས་རེད། ཨ་ནི་བྱུང་ན་དྲག་པོའི་ནུས་པ་སྟོན་ཐུབ་ཡག་དགོས་རེད། བཙན་བྱོལ་བོད་གཞུང་དེ་ཚོ་གཅིག་ཡང་ཡོད་མ་རེད། ཡིན་ནའི་བོད་མི་ཚོས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གནང་དེ་བརྩི་བཀུར་ཞུས། ཨ་ནི་བཙན་བྱོལ་བོད་གཞུང་ལ་ཁྲིམས་ཀྱི་དབང་ཆ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་གར་ནང་མིན། རྒྱ་གར་གྱི་ཡུལ་ཁྲིམས་ནང་ལ་འགྲོ་དགོས་རེད་དེ། ང་རང་ཚོའི་སོ་སོའི་དབུ་ཁྲིད་དང་སོ་སོའི་སྒྲིག་འཛུགས་བརྩི་བཀུར་བྱས་བྱས། འདི་གཞི་རྟེན་འདིའི་ཐོག་ནས་ཨ་ནི་ནུས་པ་བཏོན་ཐུབ་རེད་བསམ་གྱི་འདུག་ཁོ་འདི་ང་ཚོ་ལོ་60འི་རྗེས་ད་ང་ཚོ་གཞི་ནས་ལྟ་གི་ཡོད་རེད་པ། ག་རེ་བྱས་ནས་ང་ཚོ་ལམ་འགྲོ་ཆེན་པོ་བྱུང་བ་རེད། ང་ཚོ་གྲུབ་འབྲས་ཐོན་པ་རེད་ཟེར་ན། གཞི་རྩ་འདི་ང་རང་ཚོ་ནང་ཁུལ་གྱི་སྒྲིག་འཛུགས་དང་དམིགས་ཡུལ་འདི་བཟང་པོ་ཟིན་ཐུབ་པ་འདི་རེད་བསམ་གྱི་འདུག་ཉི་མ་རྡོ་རྗེ་ལགས། ད་ད་ལྟ་ཅིག་ལོ་60་ཐམ་པའི་རྗེས་ལ་ང་ཚོ་བོད་དོན་འཐབ་རྩོད་ཀྱི་ལས་འགུལ་རབ་དང་རིམ་པ་ཅིག་བྱུང་བ་འདི་ལ་ཕྱི་མིག་ཅིག་བལྟས་པ་ན། ཁྱེད་རང་གི་ངོས་ནས་དུས་ཚོད་འདི་དང་སྐབས་འདི་ལ་ང་ཚོ་འདི་འདྲ་འདྲ་མ་བྱས་པ་དེ་འགྲིག་མི་འདུག་འདི་ང་ཚོ་འཐུས་ཤོར་བྱུང་འདུག་འདི་རྦད་དེ་ང་ཚོ་འདི་འདྲ་འདྲ་ཅིག་བྱས་ཡོད་ན་གྲུབ་འབྲས་འདི་འདྲ་འདྲ་ཅིག་ཐོན་གྱི་རེད་བསམ་བསམ་ག་དུས་ན་དེ་འདྲ་དྲན་བསྡད་པ་དེ་འདྲ་ཅང་ཡོད་པས། གཙོ་ཆེ་ཤོས་དེ་ངས་འདི་རེད་བསམ་གྱི་འདུག་དེ་སྐབས་དེ་ད་ལྟ་བར་དུ་ང་ཚོས་ཀྱི་བཙན་བྱོལ་བོད་གཞུང་འདི་ཕྱིའི་རྒྱལ་ཁབ་སུ་རྩ་ནས་ངོས་ལེན་བྱེད་ཡས་ཀྱི་རྒྱབ་སྐྱོར་ཞུ་ཡས་འབྱོར་བ་འདི་མ་བྱུང་བས་འདི་དང་འདི་མ་གནང་ཡས་དེ་ཕལ་ཆེར་འཐུས་ཤོར་མེད་འགྲོ་ཞེས་ང་རང་ཅིག་དོགས་པ་ཅིག་ཡོད་རེད་བ། འདི་གཅིག་བྱས། གཉིས་པ་དེ་རྒྱ་མིའི་གི་སྲིད་བྱུས་གསར་པ་སླེབས་ཀྱི་སྐབས་དེར་ང་ཚོས་དེ་ག་ལན་དང་འཆར་གཞི་བཏོན་མ་ཐུབ་པས་དེ་དཀའ་ངལ་ཅིག་སླེབས་མེད་འགྲོ་བསམ། ང་ཚོ་90་འགོ་གྲངས་ནས་ཕལ་ཆེར་རྒྱ་མིའི་སྲིད་བྱུས་གསར་པ་ཅིག་འགོ་བཙུགས་སོང་། འདི་སྐབས་དེ་ནས་སྲིད་བྱུས་དེ་ད་གཞུག་གུ་ཕྱིས་སུ་འབྲས་བུ་ཐོན་ཚར་དུས་ང་ཚོས་རྒྱབ་བཤིག་རྒྱབ་ཅིག་ལྟ་དུས་ཙམ་པ་ག་རེ་འདུག་ཟེར་ཅིག་རིག་པ་འདྲེན་པའི་སྐབས་དེ་འདིའི་སྐབས་དེ་ག་རེ་བྱུང་རེད་ཟེར་ན། 90་གི་ད་དེ་བ་རེད། འགོ་གྲངས་དེ་བ་ཅིག་ལ་རྒྱ་མིའི་གཞུང་གི་ཕྱིའི་རྒྱལ་ཁབ་ཀྱི་ད་ལྟ་ད་དེ་བ་ཚོགས་པ་དེ་འདྲ་ཡོད་རེད་བ། གཞུང་འབྲེལ་མཉམ་དུ་བྱེད་ཡས་ཀྱི་སློབ་སྟོན་བྱེད་མཁན་དང་དེ་འདྲའི་དེ་ཚོའི་གི་དེ་ཚོ་ལ་སློབ་སྟོན་ལེན་པ་བྱས། ཨ་ནི་བོད་དོན་སྐོར་དང་ཕྱིའི་རྒྱལ་ཁབ་འཛམ་བུ་གླིང་ནང་ལོགས་ལ་ག་འདྲས་བྱས་ནས་བོད་དོན་སྐོར་ལ་བྱེད་ཡས་ཀྱི་སློབ་སྟོན་ལེན་བཞག་བསམ་འདུག་དེ་ཁོ་ཚོས་ངས་འདུག་ལྟ་དུས་ཙམ་པ་ཁོ་ཚོ་ཕལ་ཆེར་སློབ་སྟོན་གཙོ་ཆེ་ཤོས་དེ་ག་རེ་རག་འདུག་ཟེར་ན། བོད་ཀྱི་རྒྱལ་རབས་དེ་ལ་དོགས་པ་ཅིག་སྐྱེ་བཅུག་ཡས་ཀྱི། འདིའི་གི་ཁོ་ཚོའི་སྲིད་བྱུས་ཅིག་བཟོས་བྱས། དེའི་སྔོན་ལ་ཡིན་པས་ན་ང་ཚོས་ག་རེ་བཤད་བཤད་རང་ཅིག་རེད། ད་འཛམ་བུ་གླིང་ག་བ་ཡིན་ནའི་རེད་བ། མི་ག་ཚོད་གྲོངས་མ་གྲོངས་དེ་ག་རེ་རྒྱ་མིས་ག་རེ་བྱེད་ཀྱི་ཡོད་པ་ག་རེ་ལབ་ནས་ཚགས་པར་དེ་ཚོ་བྲིས་ཤག་ཤག་མ་གཏོགས་ཅིག་གི་དོགས་པ་དེ་འདྲ་ཁྱོན་ནས་ཡོད་མ་རེད་བ། ད་ཕྱིས་སུ་རྒྱ་མིས་གི་འདི་ཅིག་གི་འགོ་བཙུགས་སོང་ཟེར་གྱི་འདུག་རེད་བ། འདི་མིན་པའི་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་སོ་ད། ཕར་ཚུར་མཇལ་འཕྲད་གནང་སྐབས་དེ་ལ་ཁོ་ཚོས་ཡང་འདི་བྱས་བྱས་དེ་ལ་controversy བཟོ་འདྲ་བཟོས་བྱས། དེ་འདྲའི་འདྲ་བོ་ཅིག་གིས་འདི་བྱས་བཞག་འདི་ཚོའི་སྐབས་དེ་ལ་ང་ཚོས་ཡང་དེ་ལན་ཏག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 ་བྱས་ལམ་སང་བཀག་ཐུབ་ཡས་དེ་ཐབས་ཤེས་ཅི་འདྲ་བྱུང་མི་འདུག་བསམ་འདུག་བ། དེ་འདྲ་བྱས་ནས་གང་ལྟར་ག་ལེ་ག་ལེ་ད་ཁོ་དངོས་གནས་བྱས་ན་ང་ཚོས་ཀྱི་ངས་དེ་ངས་ཞུ་ཡས་རྒྱབ་སྐྱོར་མང་པོ་ཅིག་ལེན་ཐུབ་པ་བྱས། དཔེར་ན་ཨ་རི་འདྲ་བ་ལ་ཡིན་པ་རེད། འདི་འདྲའི་བོད་པའི་གི་བོད་དོན་གྱི་མཛད་སྒོ་ད་ལྟ་གཞས་ན་ཡིན་པའི་སྐབས་དུ་མི་འབུམ་ཕྲག་ཡར་ཡོང་བྱས་ཡོང་གི་ཡོད་རེད། དེ་ཚོའི་གི་ལྟ་ཡས་ཀྱི་ཊི་ཀེ་ཊི་ཡིན་ན་སྐར་མ་50་ནང་གང་ཁྲིམས་ཤག་ཞེས་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་པ་ཡིན་ནའི་ང་ཚོས་ཁོ་ཚོ་མི་སྐད་བཏང་ཐུབ། ཨ་ནི་ཁོ་ཚོ་ལ་ག་རེ་བྱེད་དགོས་ཡོད་མེད་དང་ཞུ་བ་འཐེན་ཡས་དེ་ང་ཚོས་ལབ་ཡས་མེད་པ་ཅིག་དང་ལབ་མ་ཐུབ་བྱས་དེ་འདྲས་ཞིག་ཆགས་བྱས། ཅིག་ད་འཐུས་ཤོར་བཟོ་འདྲ་དེ་འདྲས་ཆགས་བཞག་བསམ་འདུག་གི་བསམ་དེ་འདྲས་བྱས། སྐུ་ངོ་ད་ད་ལྟ་ཉི་མ་ཟླ་བ་གཅིག་གི་དོན་ཚན་གལ་ཆེ་ཤོས་གཉིས་ཅིག་བཏོན་སོང་བསམ་གྱི་འདུག་དོན་ངོ་མའི་ཐོག་རྒྱ་ནག་སྟོབས་ཆེན་འདིའི་འོག་ནས་ཀྱི་རྒྱལ་ཁབ་སུ་ཡིན་ན་བཙན་བྱོལ་བོད་གཞུང་དེ་སྲིད་གཞུང་ཅིག་ངོས་ལེན་བྱེད་ཐུབ་ཡ་དེ་ལག་བསྟར་གྱི་ཐོག་ནས་ཡོང་ཐུབ་ཡ་ཅིག་རེད་དམ་མ་རེད། ད་ནང་བཞིན་གྱི་ད་བོད་ཀྱི་ལོ་རྒྱུས་རྒྱ་མི་གི་འཁྱོག་བཤད་བྱེད་ཀྱི་ཡོད་པ་དེ་ཀྱི་བོད་པ་ཚོ་རང་ངོས་ནས་ད་རྦད་དེ་སྐད་ཡིག་མང་པོ་ཤེས་མཁན་རྦད་དེ་ན་གཞོན་ནང་ཡོད་རེད། དེ་ཚོ་རྦད་དེ་ཕར་ལ་རྒྱ་ནག་གི་འཁྱོག་བཤད་བྱེད་ཀྱི་ཡོད་དེ་དགག་ལན་གྱི་འགན་དེ་ཅིག་འགྲུབ་ཀྱི་འདུག་འགྲུབ་ཀྱི་མི་འདུག་ཁྱེད་རང་གིས་གཟིགས་པ་ཡིན་ན་ཅིག་འཐུས་ཤོར་ཆེ་ཤོས་དེ་ག་བ་གཟིགས་འདུག་ད་འཐུས་ཤོར་ཆེ་ཤོས་ཟེར་བྱས་ཕྱི་ལོགས་བལྟས་པ་ཡིན་ན་རེད་པ། ད་དེ་འདྲའི་མང་པོ་ཡོད་རྒྱུ་རེད་བསམ་འདུག་དོན་ཚན་ད་ཚང་མ་ལབ་ནི་འཐུས་ཤོར་ཕྱིན་པ་གཅིག་པོ་ད་ང་ཚོ་སྐྱོན་གྱི་ཟུར་བྱས་བལྟས་པ་ཡིན་ན་དེ་ཕན་ཐོགས་ཆེ་ས་ག་མི་འདུག་ཡིན་ནའི་འཐུས་ཤོར་ཕྱིན་པ་མང་པོ་ཡོད་རེད་པ། དཔེར་ན་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལས་གནས་ཚད་མཐོ་ཡག་ག་དགོས་ཀྱི་ཡོད་རེད་ཟེར་ཡ་ལབ། ད་ག་ནང་བཞིན་བོད་མི་ཚང་མས་དཀའ་ལས་བརྒྱབ་ཡོད་མ་རེད། ཡང་བོད་མི་ཉུང་ཤས་ཅིག་གིས་སྤྱི་པའི་ཁེ་བཟང་ལེན་ག་དུས་ཡིན་ནའི་དཔེར་ན་གསུམ་བཅུ་དུས་ཆེན་རུ་ཅིག་ལ་ཉི་མ་གཅིག་འགྲོ་མ་མྱོང་ཟེར་མཁན་འདི་འདྲའི་ཡོད་རེད། རེད་བ། ཡང་སློབ་སྦྱོང་གོ་སྐབས་རེད། འདི་མེད་ན་དགོན་པའི་ནང་ཚུད་ཡ་རེད། སྤྱི་པའི་ཁེ་ཕན་ཚང་མ་ལེན་ཡག་གི་འདི་འདྲའི་གི་བོད་པ་མང་པོ་བྱས་པར་ཁོས་ཕྱི་ལོགས་བལྟས་ནས་མཐའ་གཅིག་ཏུ་ཕན་ཐོགས་དེ་མི་འདུག་སྟེ། ཡིན་ནའི་ཕྱི་ལོགས་ཀྱི་བལྟས་བྱས་ང་ཚོས་དགེ་སྐྱོན་དེ་ཚོའི་སྐོར་བགྲོ་གླེང་ཟེར་ནས་མི་འདུག་ཚང་མས་དྲན་གསོ་བཏང་། སློབ་སྦྱོང་བྱེད་ཡག་གི་ད་གོ་སྐབས་སོགས་འདི་འདྲ་བྱུང་བ་ཡིན་ན་ཕན་ཐོགས་ཡོད་རེད་བསམ་གྱི་འདུག་དཔེར་ན་ང་ཚོས་ཁོ་ད་ཅི་ཐོག་མར་ཞུས་པ་རེད། ངས་བལྟས་པ་ཡིན་ན་གྲུབ་འབྲས་ཆེན་པོ་རེད་བ། ད་གྲུབ་འབྲས་ཆེན་པོ་ཡིན་དུས་ག་རེ་བྱས་ནས་གྲུབ་འབྲས་ཆེན་པོ་རེད་ཟེར་ན། གཙོ་བོ་བོད་མི་རང་གིས་དཀའ་ལས་བརྒྱབ་བྱས་གྲུབ་འབྲས་ཐོན་པ་འདི་གཅིག་བྱས་ན་བསླབ་བྱ་ཆེ་ཤོས་དེ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་འདས་པའི་ལོ་རྒྱུས་ནས་མ་འོངས་པ་ལ་འགྲོ་ཡག་ལ་ད། ཕྱི་ནས་རོགས་རམ་ཕྲ་ཕྲན་བུ་ཡོང་སྲིད་རེད། ཆེན་པོ་ཡོང་སྲིད་རེད། ཆུང་ཆུང་ཡོང་སྲིད་རེད། མཐའ་མ་ད་བོད་ལུང་པའི་གནད་དོན་རེད། བོད་ཀྱི་རིག་གཞུང་རེད། བོད་མི་རིགས་ཟེར་ང་ཚོས་རྩ་ཆེན་པོ་བརྩི་གི་ཡིན་ན། ང་རང་ཚོ་རང་གིས་ད་ལག་པ་བེད་སྤྱོད་གཏང་དགོས་ཨེ། རྐང་པ་བཙུགས་དགོས་ཨེ། ག་རེ་བྱེད་དགོས་ཨེ་ཚང་མ་ང་རང་ཚོ་རག་ལས་ཤག་བསམ་གྱི་འདུག་ཉི་མ་རྡོ་རྗེ་ལགས། ད་མཐར་གཏུགས་ན་བོད་པའི་གནད་དོན་དེ་རྒྱ་ནག་ག་གྲོས་མོལ་བྱས། རྒྱ་ནག་ག་སྐད་ཆ་བཤད་ནས་ཐག་གཅོད་བྱེད་དགོས་ཡ་ཅིག་རེད། དཔེར་ན་ད་79་ནས་རྒྱ་ནག་གཞུང་དང་ད་བཙན་བྱོལ་བོད་གཞུང་གི་འབྲེལ་བ་ཅིག་མཐུད་བྱས་སྐུ་ཚབ་ཚོགས་པ་བཏང་བྱས། ད་སྐུ་ཚབ་ར་དེ་འདྲ་རབ་དང་རིམ་པ་ཅིག་བྱས་འབྲེལ་མོལ་མང་པོ་ཅིག་བྱུང་བ་ཡོད་རེད། ད་ཁྱེད་རང་གིས་དེ་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། བོད་རྒྱའི་འབྲེལ་མོལ་རིམ་པ་འདི་ཚོ་ཅིག་གྲུབ་འབྲས་ག་ཚོད་ཙམ་ཅིག་ཐོན་འདུག་འདིའི་ངོས་ནས་བོད་པ་ཚོའི་ངོས་ནས་ཅིག་གོ་སྐབས་འཛིན་མ་ཐུབ་པ་འཐུས་ཤོར་བཏང་བ་དེ་འདྲ་ཁྱེད་རང་ག་རེ་ག་རེ་གཟིགས་འདུག་ད་འདི་ལན་འདི་ཁ་ཐུག་ཡིན་ནའི་མིན་ནའི་ཁ་ད་འདི་རེ་ཞིག་ཐོག་ཏུ་ངས་འདུག་སེ་ལྟ་བསྡད་དུས་ཙམ་པ། དཔེར་ན་ད་ལོ་20་ནང་ལ་ཚོང་འབྲེལ་དང་འཛམ་བུ་གླིང་ནང་སྐད་གྲགས་ཞེ་པོ་ཅིག་ཆགས་ཡོད་ཀྱི་རེད། དེ་སང་ནི་ཞེ་པོ་འབར་བསྡད་ཡོད་རེད། དེ་འབར་བའི་སྐབས་དེ་ལ་ཡར་ག་ལེ་ག་ལེ་འགྲོ། ད་དུང་དེ་སྐབས་ལ་ང་ཚོས་ཕལ་ཆེར་ལས་ཀ་བྱེད་ཡག་གི་ནུས་པ་ཡོད་རེད་བསམ་གྱི་འདུག་དེའི་སྐབས་དེ་ལ་ང་ཚོས་ཡང་ཅིག་གིས་ང་རང་ཚོ་དབུགས་ཐག་ཆད་པའི་བཟོ་འདྲ་ཅིག་ཆགས་བྱས་དེའི་བར་དུ་དེ་ལ། དེ་འདྲ་བྱས་ནས་མུ་མཐུད་པའི་བྱས་དེའི་སྐབས་དེ་ལ་ཁོ་ཚོ་ལ་དེ་ག་ཙམ་གནོད་སྐྱེལ་ཐུབ་མ་སོང་བསམ་གྱི་འདུག་རེད་བ། སྐྱེལ་ཡག་གི་ནུས་པ་ཡོད་པ་བྱས་ལ་ང་ཚོ་དེ་ཅིག་ཆགས་ཤག་བསམ་གྱི་འདུག་གཞན་མའི་ད་ཅི་དངོས་ཞུ་ཡས་དེ་ང་ཚོ་ཅིག་གོ་སྐབས་བརླག་ཡ་ཅིག་འདི་རེད་འདུག་བསམ་འདུག་2008་ལ་བོད་ནང་ལོགས་ལ་སྔར་མ་བྱུང་བའི་གི་རྡོག་རྩ་གཅིག་སྒྲིལ་ཆགས་པའི་གི་དེ་འདྲའི་ཆགས་པོ་ཞིག་ཡིན་པའི་སྐབས་དེ་ལ་ད་དུང་འདུག་སེ་འགྲོ་བསྡད་ཡོད་རེད། ཕྱིས་ལ་ང་ཚོས་གི་ཁོ་རང་ཡང་ཅིག་གི་སྔོན་ལ་མ་བྱུང་བ་བཟོ་འདྲ་ཁ་བྲལ་གྱི་ཕར་ཚུར་མ་འཆམ་པ་དང་འདྲ་མི་འདྲ་དེ་ཆགས་ཡ་དེ་ཅིག་འདི་ཐབས་སྐྱོ་བོ་ཞིག་ཆགས་ཤག་བསམ་སྟེ། དེ་ནམ་རྒྱུན་ད་ལྟ་གོ་སྐབས་འདི་ག་ལ་ཡིན་ན་འདི་རེད། དེང་སང་རྒྱ་མི་གི་ཕར་ཚུར་ག་དུས་འགྲོ་བ་ཡིན་ནའི་རེད། ང་ཚོས་ད་འདི་ཆགས་ཀྱི་འདུག་དཔེར་ན་སྐད་འབོད་བརྒྱབ་པའི་དེ་རེད། སྔ་མོ་ཡིན་དུས་ཙམ་པ་ད་90་གོ་གྲངས་དེ་བ་ལ་རེད། དེའི་སྐབས་དེ་ལ་རྒྱ་མི་གི་དཔོན་རིགས་ཁག་ཡོང་ཚད་རེད། ཚོང་འབྲེལ་ཡོང་ཚད་རེད། སློབ་གྲྭ་ཁག་ལ་རྒྱ་མི་གི་ཌེ་ལི་གེ་ཤན་ག་འདྲས་ཅིག་སླེབས་པ་ཡིན་ནའི་ང་ཚོ་སྐད་འབོད་བརྒྱབ་བྱས་གང་ལྟར་ཁོ་ཚོ་སུན་པོ་ཞིག་བཟོས་བསྡད་ཡོད་རེད་བ། འདི་དེ་ག་ལེ་ག་ལེ་ང་ཚོས་གི་རྦད་ཁོ་བློས་བཏང་བྱས། རྒྱ་མི་ཚོ་རྦད་ག་ལས་སླ་པོ་བྱས་ང་ཚོའི་མཐོ་རིམ་སློབ་གྲྭ་དང་སློབ་གྲྭ་དེ་ཚོ་ནང་ལ་ཁོ་རང་ཚོའི་སློབ་སྦྱོང་སྤྲད་ཡ་དང་གོ་སྐབས་དེ་འདྲ་སྤྲད་བྱས། དེ་ཚོ་ང་ཚོས་ཕལ་ཆེར་ནོར་བྱས་ཟེར་བ་ད་འདི་གང་འཐུས་ཤོར་ཕྱིན་པའི་བཟོ་འདྲ་ཆགས་བསྡད་ཤག་བསམ་གྱི་འདུག་རེད་བ། དེ་ད་འདིར་བ་ང་ཚོས་ནམ་རྒྱུན་ཕྱི་རྒྱལ་ཁབ་ནས་ང་རང་ཚོའི་འདི་བ་ལ་ད་ཕྱི་རྒྱལ་རྒྱལ་ཁབ་ནང་ལོགས་ལ་མི་སེར་མང་པོ་ཅིག་ནས་རྒྱབ་སྐྱོར་ལེན་ཚར་དུས་ཙམ་པ་ག་རེ་དབང་ཆ་དང་དབང་ཡོད་ག་རེ་ཡོད་རེད་ཟེར་ན། འདི་སྐབས་དེ་སོ་སོའི་གཞུང་དེ་ལ་ད་སོ་སོ་ག་དཔེར་ན་ཁེ་ན་ཌ་ཡིན་ནའི་རེད། ཨ་རི་ཡིན་ནའི་ག་བ་སོ་སོའི་གཞུང་དེ་ལ་འགྱུར་བ་བཏང་ཡས་དེ་ལ་ང་ཚོས་ཤུགས་རྒྱབ་ཡས་ཀྱི་དེ་ནུས་པ་དེ་ཡོད་རེད་བ། དེ་ང་ཚོས་ནུས་པ་དེ་ཤུགས་ཆེན་པོ་ཞིག་རྒྱབ་ཐུབ་མ་སོང་ཟེར་བ། དེ་སྐབས་དེ་ག་དུས་ཡིན་ནའི་ཞུ་ཡས་དེ་ལ་ཅིག་རྒྱ་བོད་གཉིས་བཀའ་མོལ་གནང་རོགས་ཅིག་ཞིག་མ་གཏོགས་གཞན་དག་གིས་ང་ཚོས་ཀྱི་དངོས་གནས་རང་ཅིག་གི་དེ་འདྲས་དེ་འདྲས་བྱེད་དགོས་འདུག་ཟེར་འབྱོར་བ་དེ་དཔེར་ན་ཆ་བཞག་ན། དེང་སང་ད་རྒྱ་མི་གི་འཛམ་བུ་གླིང་སྒང་ག་ཕྱིན་རྗེས་རྒྱལ་ཁབ་དེ་ཚོ་ནང་ལོགས་ཚོང་གི་དེ་འདྲའི་ཉོ་རྩིས་བྱེད་དགོས་རེད། དེ་མིན་པ་ཡིན་ན་ད་ལྟ་ཁ་པར་གི་དེ་ནས་5G་ཟེར་རོགས་ཚོ་ལེན་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། དེ་ཚོའི་ཆོག་མཆན་སྤྲད་མ་སྤྲད་དེ་རྒྱལ་ཁབ་སོ་སོའི་གི་ནང་ལོགས་ལ་ཚོགས་ཆུང་དེ་རིགས་ཚུགས་བྱས་དང་གཞུང་གིས་ཐག་གཅོད་བྱེད་དགོས་རེད་བ། དེ་འདྲའི་སྐབས་ལ་ང་ཚོས་ཀྱི་ཕ་གིར་རྟག་པར་རེ་ཞིག་སུན་པོ་བཟོས། དེའི་སྐབས་ལ་ངོ་སྤྲོད་བྱས། རྒྱ་མིའི་སྤྱོད་པ་དེ་ག་འདྲས་ཡིན་མེད་དང་རྒྱ་གི་ནམ་རྒྱུན་ག་འདྲས་བྱས་ཉེན་ཁ་ག་རེ་ཡོད་མེད་དེ་ཚོ་ངོ་སྤྲོད་བྱེད་ཡིན་ན་མི་མང་གིས་དེ་འདྲས་བྱས་ནས་ང་ཚོས་ཁོ་ཚོ་གང་ལྟར་ཁོ་ཚོ་ལ་སུན་པོ་ཅིག་བཟོས་བྱས་གནོད་སྐྱེལ་ཐུབ་པ་ཡིན་ན། གང་ལྟར་གཞུག་གུ་ད་རྒྱ་བོད་བཀའ་མོལ་གནང་དགོས་ཡིན་ནའི་རེད། ག་རེ་ཐག་གཅོད་བྱེད་དགོས་ཡིན་ནའི་གང་ལྟར་ཁོ་ཡོང་དགོས་ཡ་རྒྱུ་མཚན་ཆགས་ཀྱི་རེད་བ། དེ་ང་ཚོས་གང་ལྟར་བེད་ཁོ་ར་ག་འདྲས་ཟིན་ནས་ཁོ་དེ་བློས་བཏང་བྱེད་མཁན་མེད་པ་འདྲ་བོ་ཆགས་དེ་གཅིག་གི་གང་ལྟར་ང་བློ་ཕམ་རེ་ཞིག་ག་ཚོད་ད་དེ་མཐོང་བསྡད་འདུག་དཔུང་ལྡན་ཚེ་རིང་རྒྱལ་ལགས། ད་ཅིག་བོད་དོན་འཐབ་རྩོད་འདི་ད་ལྟ་ལོ་60་རྗེས་ལ་མཇུག་རྫོགས་པ་ཅིག་མ་རེད། ད་དུང་ཡིན་ན་ཅིག་བོད་དོན་ཐག་མ་ཆོད་བར་དུ་རྒྱུན་སྐྱོང་དགོས་ཡ་ཅིག་རེད། ཡིན་ན་མི་རབས་འགྱུར་འགྲོ་གི་ཡོད་རེད། རེད། མི་རབས་གསར་བ་ཡོང་གི་ཡོད་རེད། བོད་པའི་གནས་སྟངས་དེ་འགྱུར་བ་འགྲོ་གི་འདུག་བོད་པ་འཚོ་གནས་བྱས་ཡོད་དེ། ཅིག་མི་རབས་གསར་བ་ཚོས་ད་དུང་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་ཁ་ཕྱོགས་འདི་ག་བ་ག་བ་ཅིག་བསྒྱུར་བ་ཡིན་ན་ནུས་པ་ཆེ་ཐོན་གི་རེད་དགོངས་ཀྱི་འདུག་ད་ཁ་ཕྱོགས་བསྒྱུར་མ་བསྒྱུར་ཞུ་ཡ་མི་འདུག་སྟེ། ད་མི་ཐོག་གསར་པ་དེ་བོད་ནང་ལ་ཡོད་པའི་མི་ཐོག་གསར་པ་དང་ཕྱི་ལ་ཡོད་པའི་མི་ཐོག་གསར་པ་ཡོད་རེད་བ། ཨ་ནི་གཉིས་ཆ་ལ་ད་ཕྱིའི་རིག་གཞུང་འདི་ཤུགས་ཆེན་པོ་ཅིག་སླེབས་པ་རང་བཞིན་གྱིས། དཔེར་ན་བོད་ནང་ལ་ཡོད་པ་ཚོ་ད་མང་པོ་སློབ་སྦྱོང་ཏོག་ཙམ་བྱས་ན་རྒྱ་ཡིག་སློབ་སྦྱོང་མ་བྱས་རང་བྱས་རེད་བ། ད་ག་ནང་བཞིན་ཕྱི་ལོགས་ལ་ཡོད་པ་ཚོ་ད་དབྱིན་ཇི་དང་ནུབ་ཕྱོགས་ཀྱི་སློབ་སྦྱོང་འདི་རེད་བ། དེ་འདྲ་ཡིན་ཙང་། བོད་ཀྱི་ལོ་རྒྱུས་དང་ཨ་ནི་བོད་ཀྱི་རིག་གཞུང་ད་དེ་ནང་ནས་གཙོ་བོ་མིན་ནང་པ་སངས་རྒྱས་པའི་དེ་རིགས་འདུག་པ། རིག་གཞུང་འདིའི་ཐོག་ལ་ད་ལོ་གཞོན་པའི་དོ་སྣང་ཙམ་མ་ཡིན་པ་དངོས་གནས་སློབ་སྦྱོང་གི་གོ་སྐབས་ཏོག་ཙམ་བྱས་པ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་དང་བོད་རྒྱལ་ཁབ་ཀྱི་ག་རེ་ཟེར་རིན་ཐང་ངོ་མ་དེ་ངོ་སྤྲོད་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཁོས་རིག་གཞུང་དང་བོད་ཡིག་དང་ཨ་ནི་བོད་ཀྱི་རིག་ག་རེ་ཟེར་ད་ནང་པ་སངས་རྒྱས་པའི་བསྟན་པ་འདིའི་གནད་དོན་སྙིང་དོན་དེ་གཅིག་བྲོ་བ་ཡག་པོ་ཅིག་ངོ་སྤྲོད་བྱུང་བ་ཡིན་ན། ཨ་ནི་བོད་འདི་རྩ་ཆེན་པོ་ཡིན་པ། བོད་འདི་གནས་དགོས་ཀྱི་ཡོད་པ་རྒྱུ་མཚན་ཡག་པོ་ཅིག་གང་བསྡད་ཀྱི་རེད་བསམ་གྱི་འདུག་གཞན་ཅིག་སྐད་གཅིག་པོ་དོན་དག་ཡིན་ཟེར། ས་གཅིག་པོ་དོན་དག་ཡིན། འདི་མིན་ན་མི་རིགས་གཅིག་པོ་དོན་དག་ཡིན་ཟེར་བྱས་པ་ཡིན་ན། ཨ་ནི་རིམ་པས་རིམ་པས་ནུས་པ་དེ་ཁོ་རང་བཞིན་གྱིས་ད་ཉམས་འགྲོ་གི་རེད། འདི་ཡང་མཐའ་གཅིག་ཏུ་ཧ་ལས་ཡོད་མ་རེད། འཛམ་བུ་གླིང་ནང་མི་རིགས་དང་སྤྱི་ཚོགས་དང་ལུང་པ་མང་པོ་བརྒྱ་ཕྲག་མང་པོ་ཡལ་ཚར་བ་རེད། གནས་པ་ཚོ་ག་རེ་བྱས་གནས་དགོས་རེད་ཟེར་ན། སྤྱི་ཚོགས་ཁོ་ལ་རིན་ཐང་ཡོད་པའི་ད་གོམས་གཤིས་ཅིག་སླེབས་དུས། ཨ་ནི་འདི་སོ་སོའི་རིན་ཐང་བརྩིས་མ་ཟད་འཛམ་བུ་གླིང་སྤྱིས་ངོས་འཛིན་བྱེད་ཐུབ་པ་འདི་འདྲའི་ཅིག་གང་ང་ཚོ་ད་འགྲོ་ཐུབ་བྱེད་དགོས་རེད་བསམ་གྱི་འདུག་ཉི་མ་རྡོ་རྗེ་ལགས། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་མ་འོངས་པའི་བོད་དོན་འཐབ་རྩོད་ཁ་ཕྱོགས་འདི་ག་འདྲ་འདྲ་ཅིག་འགྱུར་ན་དགེ་མཚན་ཆེ་འདུག་དགོངས་ཀྱི་འདུག་ད་ག་ནང་བཞིན་གྱི་ཅིག་ད་མ་འོངས་པའི་མི་རབས་གསར་པ་དེ་ལ་ཁྱེད་རང་རེ་བ་ཆེ་ཤོས་དེ་ག་རེ་འདུག་ཡིན་ན་ད་མི་རབས་གསར་པ་དེ་ཚོ་ཅིག་སེམས་ཁྲལ་ཆེ་ཤོས་ག་རེ་ཡོང་གི་འདུག་ད་ལྟའི་སྐབས་དེ་ང་ཚོ་ཕལ་ཆེར་ད་ཉེན་ཁ་ལྗིད་ཤོས་བཟོ་འདྲ་ཅིག་དུས་ཚོད་སླེབས་ཤག་བསམ་གྱི་འདུག་རེད་བ། བོད་དོན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་མ་བཞུགས་ཀྱི་གནས་སྟངས་འདྲ་བོ་ཅིག་སླེབས་བསྡད་བྱས། དེ་དུས་ཅིག་ལྷག་བསྡད་ཤག་ད་ལོ་10་ཙམ་ཕྱིན་སོང་། ག་ད་ངས་དེའི་སྒང་ཅིག་ཉེན་ཁ་དེ་མཐོང་བསྡད་བྱས་དང་དེ་ག་ཐབས་ཤེས་བྱེད་དགོས་འདུག་བསམ་ཡས་ཅིག་ཉེན་ཁ་དེ་ལ་ཁག་འགའ་ཤས་ཅིག་ནས་སླེབས་ཀྱི་འདུག་གཅིག་བྱེད་དུས་ཙམ་པ་དཔེར་ན་སྲིད་དང་བཙན་བྱོལ་གཞུང་ནང་ལ་ད་ལྟ་ཕྱག་ལས་གནང་མཁན་ཚོ་ཡིན་ན་90%་ལྷག་ཅིག་བོད་ཀྱི་སྣང་བ་དང་དྲན་འདུན་དེ་ཡོད་མ་རེད་བ། སྤུ་གུའི་སྣང་བ་ཅིག་མ་ཤེས། བོད་མར་ཕྱོགས་གཏོགས་བརྒྱབ་པའི་སྐབས་དེ་ལ་དེ་གཅིག་བྱས། འབྲེལ་བ་དེ་ཕར་ཚུར་ཅིག་བརླག་གཅིག་བྱས། གཉིས་པ་དེ་ལ་འཛམ་བུ་གླིང་གི་རྒྱལ་ཁབ་གཞན་དག་ཚོས་ཀྱི་བོད་དོན་འདི་ཁོ་རང་ཚོའི་རྒྱ་མི་མཉམ་དུ་འབྲེལ་བ་བྱེད་པའི་སྐབས་དེ་ལ་གོ་ཆོད་དེ་ཞེ་དྲག་མཐོང་གི་མེད་པ་ཞིག་ཅིག་དོ་སྣང་བྱུང་། ངས་ཀྱི་འདུག་ལྟ་དུས་ཙམ་པ་དེ་རིགས་མཐོང་བསྡད་ཀྱི་འདུག་དེའི་ཕྱི་ནས་དཔེར་ན་ད་བོད་དོན་གྱི་ཆེད་ཚབ་ལ་དེང་སང་ཡུ་གུར་དེ་ཡུ་གུར་གྱི་ད་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་དེ་ཡ་ཅིག་བསླང་ཡས་དང་དེ་ལ་རྒྱབ་སྐྱོར་བྱེད་ཡས་ཀྱི་དེ་འདྲས་ཞིག་ངས་འདུག་ལྟ་དུས་དེ་འདྲས་ཞིག་མཐོང་བསྡད་ཀྱི་འདུག་ག་རེ་ཟེར་ན། བོད་དོན་དེ་ལ་ད་ཁོ་ཚོ་འདིར་བ་ནམ་རྒྱུན་ནས་ཉི་མ་ལྟར་རེད། རྒྱ་མི་མཉམ་དུ་འབྲེལ་བ་ཡག་ཙམ་ཡོད་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་མ་བྱེད་ག་བྱས། འབྲེལ་བ་ཞེ་དྲག་མེད་པའི་སྐབས་དེ་ཡང་ཅིག་མཇལ་ཁ་ཅིག་དང་ང་ཚོ་བོད་པ་ལ་ཡར་ཞིག་བྱེད་ལ་དེ་འདྲས་ཞིག་རྟག་པར་བེད་སྤྱོད་ཐེབས་བསྡད་ཀྱི་ཡོད་རེད་བ། དེ་གི་དེ་ཆེད་དུ་དེང་སང་ད་ཝི་གར་དེ་ག་ཡ་ལངས་ངེས་འདྲ་བོ་དང་ཁྱབ་བསྒྲགས་མང་ང་ཡོང་ངེས་དང་ཁོ་ཚོ་དཀའ་ངལ་མ་མྱོང་བ་མ་རེད། སྔོན་མ་ནས་ཡོང་བསྡད་པ་རེད། ལོ་ད་ང་ཚོ་དང་གཅིག་པ་མྱངས་བསྡད་པ་རེད། དེ་ཡིན་ནའི་ཉེ་ཆར་གྱི་དོ་སྣང་གསར་པ་སླེབས་དེ་དེ་ཕྱིར་སླེབས་འདུག་བསམ་འདུག་དེ་བཞིན་སྲིད་བྱུས་ནང་ལྟ་དགོས་བྱུང་ན་ད་ཕལ་ཆེར་ང་ཚོ་ཤུགས་རྒྱབ་ས་དེ་བཙན་བྱོལ་གཞུང་འདི་ངོས་ལེན་བྱེད་ཡས་དང་རྒྱལ་ཁབ་ཚོ་ནས་ངོས་ལེན་ལེན་ཡས་དེ་དེ་ལ་ང་ཚོས་རེ་བ་བྱས་ནས་ཤུགས་རྒྱབ་ན་མེད་འགྲོ་བསམ་འདུག་ག་ཟེར་ན་ད་ལྟའི་དེ་ལ་རྒྱལ་ཁབ་ཚོས་ཀྱི་བཙན་བྱོལ་གཞུང་ངོས་ལེན་བྱས་ཁོ་ཚོས་རྒྱབ་སྐྱོར་བྱེད་དང་ང་ཚོ་ལ་དགའ་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད། ཡིན་ན་ཁོ་རང་ཚོས་དགོས་པ་རྒྱུ་མཚན་ཞིག་མཐོང་བྱས་དེ་འདྲས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་དེ་ང་ཚོས་ཀྱི་ད་བཙན་བྱོལ་གཞུང་ངོས་ལེན་བྱེད་མ་བྱེད་དེ་རྒྱལ་ཁབ་སོ་སོའི་དབང་ཆ་རེད་བ། དེ་འདྲས་བྱས་ནས་གང་ལྟར་རེ་བ་ཅིག་ལེན་བྱས་འགྲོ་ན་ང་ཚོ་ཕན་ཐོགས་མེད་འགྲོ་བསམ་གྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱས་བོད་དོན་ལས་འགུལ་བ་ཉི་མ་རྡོ་རྗེ་ལགས་དང་འདི་ག་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་དང་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་ཆེན་གཉིས་ཀྱི་གྲོས་གཞི་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དུས་ཐོག་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།